ཨ་རིའི་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་དེ་བཞིན་ད་རིང་ཕྱི་ལོ་2020ལོའི་ཨ་ནི་ཟླ་བ་དང་པོའི་གི་ཨ་ནི་ཁ་སང་དགོང་མོ་གཟའ་མིག་དམར་ཉིན་མོ་དེ་ལ་ཡ་ཨ་ནི་ཨ་རིའི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་གཏན་འབེབས་གནང་ཐུབ་པ་མ་ཟད་པའི་གཅིག་ད་ཨ་རི་གི་སྲིད་དོན་ཚོགས་པ་གཉིས་ཀའི་གི་ཨ་ནི་ཚད་མཐོའི་ཨ་ནི་རྒྱབ་སྐྱོར་འོས་ཤོག་འོག་ནས་ཨ་ནི་གཏན་འབེབས་གནང་ཐུབ་པ་བྱུང་འདུག་ཨ་ནི་ད་གཅིག་གཞི་རྩའི་ཨ་ནི་ཁྲིམས་འཆར་འདི་དེ་སྔ་2002ལོ་ལ་ཡ་ཨ་རིའི་བོད་དོན་སྲིད་བྱུས་ཁྲིམས་ཡིག་བྱས་བྱས་The Tibet Policy Act བྱས་བྱས་ཨ་ནི་འདུག་ཁྲིམས་འཆར་འདི་ལ་ཨ་ནི་དུས་དང་བསྟུན་བྱས་ཨ་ནི་བསྐྱར་ཞིབ་དགོས་གལ་གཟིགས་བྱས་སྔ་ལོ་2019ལོ་ལ་ཡ་ད་ཨ་རིའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་The Tibetan Policy and Support Act བྱས་བྱས་ཨ་ནི་ཁྲིམས་འཆར་གསར་པ་ཞིག་བསྣམས་ཕེབས་པ་ཆགས་ཀྱི་ཡོད་རེད། ཨ་ནི་ཁྲིམས་འཆར་འདི་ཨ་ནི་ཅིག་དངོས་སུ་ཨ་ནི་གཏན་འབེབས་གནང་ཐུབ་པའི་ཆེད་དུ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་གིས་གཙོས་པའི་ཨ་ནི་བོད་མི་སྒྲིག་འཛུགས་དང་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཨ་ནི་ས་ཁུལ་གྱི་བོད་མི་ཡོངས་ནས་ཡ་ཨ་ནི་ཅིག་ཨ་རི་གི་གྲོས་ཚོགས་འཐུས་མི་མཇལ་འཕྲད་དང་དཔོན་རིགས་མཇལ་འཕྲད་དེ་འདྲ་བྱས་བྱས་ཨ་ནི་བོད་དོན་ཞུ་སྐུལ་རྒྱ་ཆེན་པོ་གནང་ཡོད་རེད། བྱས་ཙང་ད་རིང་ཨ་ནི་ཅིག་ད་གྲུབ་འབྲས་འདི་ལ་བརྟེན་བྱས་ཨ་ནི་ལོ་རྒྱུས་རང་བཞིན་ལྡན་པའི་གི་ཨ་ནི་ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་གཏན་འབེབས་གནང་ཐུབ་པ་བྱུང་ཡོད་རེད། བྱས་ཙང་ཨ་ནི་ལོ་རྒྱུས་རང་བཞིན་ལྡན་པའི་གི་ཨ་ནི་ཁྲིམས་འཆར་དེ་ཨ་ནི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་གཏན་འབེབས་གནང་ཐུབ་པ་ཡོད་པ་དང་འབྲེལ་བྱས་ཨ་ནི་སྲིད་བྱུས་འདི་གི་ཨ་ནི་ཅིག་གལ་གནད་དང་ཨ་ནི་ནང་དོན་གྱི་ཨ་ནི་དོན་ཚན་ཁག་གི་ཐད་ལ་ད་རིང་ང་ཚོས་ཨ་ནི་བོད་མི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཨ་ནི་བོད་ཀྱི་བརྙན་འཕྲིན་གྱི་གསར་ཁང་ལ་ཆེད་དུ་གདན་འདྲེན་ཞུས་བྱས་བཅར་འདྲི་ཞུ་གི་ཡིན། སྐུ་ངོ་སྲིད་སྐྱོང་མཆོག་ནས་ད་རིང་ང་ཚོ་སླར་ཡང་ཨ་ནི་བཅར་འདྲིའི་གོ་སྐབས་གནང་བ་བཀའ་དྲིན་ཆེ། ཐུགས་རྗེ་གནང་པད་མ་ལགས། ཐོག་མ་དེ་ད་ངས་སྐུ་ངོ་སྲིད་སྐྱོང་མཆོག་ལ་བཀའ་འདྲི་ཞུ་ཡས་དེ་ཨ་ནི་ཅིག་ད་ཨ་རིའི་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ཁྲིམས་འཆར་དེ་ད་ཁ་སང་དགོང་མོ་གཟའ་མིག་དམར་གྱི་དགོང་མོ་ཕྱི་པོ་ལ་ཡ་ད་ཨ་རིའི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་གཏན་འབེབས་གནང་ཐུབ་ཡོད་རེད། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་གིས་ཨ་ནི་ཅིག་ལོ་རྒྱུས་རང་བཞིན་ལྡན་པའི་གི་ཨ་ནི་གལ་ཆེའི་ཁྲིམས་འཆར་འདི་ལ་ཨ་ནི་རྒྱབ་སྐྱོར་གནང་མཁན་ཡོངས་ལ་ཡ་ཐུགས་རྗེ་བཀའ་དྲིན་ཆེ་ཞེས་གསུངས་གནང་ཤག་འདི་ཅིག་ད་ལོ་རྒྱུས་རང་བཞིན་ལྡན་པ་ག་འདྲ་འདྲ་ཆགས་ཀྱི་ཡོད་པ་ད་ཨ་ནི་ཅིག་ད་ཁྲིམས་འཆར་འདི་ཨ་ནི་བོད་དང་བོད་མིའི་ཆེད་དུ་ཨ་ནི་གལ་ཆེ་ལོས་དང་གནད་འགག་ཆེ་ལོས་ག་ཚོད་ཙམ་ཞིག་རེད། ད་འདི་ལོ་རྒྱུས་རང་བཞིན་ལྡན་པ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན་རེད་པ། ད་འདི་པད་མ་ལགས་གསུངས་སོང་བ། 2002ལོ་ལ་ཨ་ནི་བོད་ཀྱི་སྲིད་བྱུས་ཀྱི་ད་ཁྲིམས་འཆར་ཅིག་ཡོད་རེད་པ། ངོ་མ་ཁྲིམས་ཅིག་ཡོད་རེད། ད་འདི་2019ལོ་ལ་ཁུངས་འགེལ་ཁུངས་ཀྱི་མེད་ཟེར་ཡ་ཅིག་ཡོད་རེད་གྲོས་ཚོགས་ནང་། གལ་ཏེ་གྲོས་ཚོགས་ལ་ཁུངས་བྱས་ཁུངས་མ་འཁྱོལ་ན། ད་ལན་ད་སྡུག་ཅག་ཞེ་པོ་ཞིག་འགྲོ་གི་རེད་པ། ད་ཨོ་ཨ་རི་གཞུང་མང་གཉིས་ཀྱི་བོད་དོན་རྒྱབ་སྐྱོར་ཡོད་ས་མ་རེད། ད་2002ལ་ཞེ་པོ་ཅིག་ཡོད་ད་མི་འདུག་ཆགས་ཀྱི་རེད་པ། ཨ་ལ་དང་པོ་འདི་ཞེད་སྣང་ཅིག་ཡོད་རེད། དེ་སོང་ཙང་ཡ་ཡུ་ཨོ་ཚེ་ཨོ་བར་ད་ཁེ་ག་མ་ཁེ་ག་ཟེར་ཆོག་རེད་པ། ད་དེ་སོང་ཙང་ནི་འཛམ་གླིང་གི་ཁོར་ཡུག་དམིགས་བསལ་ཨ་རི་ནང་གི་ཆབ་སྲིད་ཁོར་ཡུག་གྲོས་ཚོགས་ཚང་མ་རྩ་བལྟ་དགོས་རེད་པ། བལྟས་བྱས་ད་འདི་ནང་ལ་ང་ཚོ་ཕྱག་ལས་གནང་མཁན་ཇོ་ན་ཐན་སི་ཊའི་བར་དང་ཇིམ་མེག་གྷ་ཝརན་ཁོང་ཚོ་མང་པོ་ཅིག་ཡོད་རེད། ད་ཁུངས་བཞག་ན། ད་ལྟ་སེམས་ཁྲལ་ཞེ་པོ་ཅིག་ཡོད་རེད། དང་པོ་ཁུངས་པ་ཡིན་ན་ཁུངས་མ་འཁྱོལ་ན་ག་རེ་ཆགས་ཡོང་། ཁུངས་འཁྱོལ་བ་ཡིན་ན་ཡང་ཁུངས་འཁྱོལ་ལ་མ་འཁྱོལ་ལ་ཡོད་རེད་པ། རྒྱབ་སྐྱོར་རག་ཟེར་བྱས་པ་ཡིན་ན་བརྡ་ལན་མང་པོ་ཞེ་པོ་ཅིག་ཡོད་རེད། ད་ལ་མ་འཁྱེར་བཞག་ན། ད་འཁྱེར་བ་རེད། འཁྱེར་བྱས་ད་ལན་ད་འོས་འཕེན་ཡོང་དུས་སྒང་ལ་ཡང་ད་399རེ་གཅིག་གིས་རྒྱབ་སྐྱོར་བྱས། འདི་ནས་ཉུང་ཤས་གཅིག་གིས་ཡོད་རེད་པ། དགག་པ་རྒྱག་མཁན་འདི་འདི་རེད། ཁོང་ཚོ་ནམ་རྒྱུན་ནས་ཨ་རི་ནང་ཁྲིམས་འཆར་ག་འདྲས་ཅིག་ཁུངས་པ་ཡིན་པ་ཡིན་ན་ཡང་དངུལ་དང་རོགས་དངུལ་འདི་འདྲས་ཡོད་ཀྱི་ཡོད་རེད་པ། གནད་དོན་འདི་འདྲས་ཡོད་ན་ལམ་སང་ཨ་ནི་ངོ་རྒོལ་བྱེད་བསྡད་ཡོད་རེད། སྤྱི་ཡོངས་ལ་གྲོས་ཆོད་བྱེད་དགོས་རེད། གང་ཟེར་ན་ཨ་རིའི་དངུལ་གྱི་བསྲི་ཚགས་བྱེད་དགོས་རེད། ཨ་རིའི་དངུལ་བསྲི་ཚགས་བྱེད་དགོས་རེད་ཟེར་ཡ་ཅིག་འདུག་པ། ཨ་ནི་བེད་མེད་བཏང་རྒྱུ་ཡོད་མ་རེད། སྤྱི་ཡོངས་ལ་ངོ་རྒོལ་བྱེད་དགོས་རེད། བོད་དོན་རྩ་ནས་མ་རེད་ད། འདི་སོང་ཙང་ད་འདི་ད་གྲོས་ཚོགས་འཐུས་མི་400ལྷག་ཙམ་ཡོད་རྒྱུ་ནས་390གྲངས་རྒྱབ་སྐྱོར་བྱས། ཚད་མཐོ་པོ་ཞེ་པོ་རྒྱབ་སྐྱོར་ཆགས་པ་རེད་པ། ད་འདི་གི་ད་ཆབ་སྲིད་ཐོག་ནས་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཞིག་རེད། ཨ་རི་གིས་བོད་ལ་དེ་སྔ་རྒྱབ་སྐྱོར་ཡོད་པ་ནང་བཞིན་ད་ལྟའི་རྒྱབ་སྐྱོར་ཡོད་རེད་ད་ཟེར་དེ་ད་རེད། དེ་ཡིན་དུས་སྒང་ལ་བོད་དོན་འདི་ད་ལྟ་ཡིན་ནའི་འཛམ་གླིང་ནང་ལ་ཨ་རི་གཞུང་གིས་གལ་ཆེ་ཤོས་ཙམ་བརྩི་གི་ཡོད་ད་ཟེར་ཅིག་བརྡ་ལན་གསལ་པོ་ཞིག་རེད་པ། ད་འདི་ནང་ལ་ཨ་ནི་དམིགས་བསལ་ཨ་ནི་ད་ལྟ་ཁོ་རང་ཚོ་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་འདི་ནང་ལ་2002དང་ད་ལྟ་བསྡུར་བ་ཡིན་ན། ཐ་སྙད་དང་དོན་དག་གཉིས་ཀ་ཐོག་ནས་མཁྲེགས་ཀ་དང་ཕྱུག་ག་དང་གཏིང་ཟབ་པ་ཡོད་རེད། དཔེར་ན། ཨ་རི་གི་གཞུང་ཚབ་ལྷ་ས་ལ་བཙུགས་དགོས་ཀྱི་རེད་ཟེར་ཏེ་2002ལ་ཡོད་རེད། ད་ལན་ག་རེ་ཡོད་རེད་ཟེར་ན། ལྷ་ས་ལ་བཙུགས་མ་བཅུག་ན། ཨ་རི་གི་ས་ཁུལ་ག་བ་ཡིན་ན་ཡང་། རྒྱ་ནག་གཞུང་གི་གཞུང་ཚབ་གསར་པ་བཙུགས་བཅུག་གི་མེད། དཔེར་ན་རེད་པ། ཨ་ནི་དེ་ག་ནང་བཞིན་ད་ཨ་ནི་ཁོར་ཡུག་ཐོག་ནས་ཁ་སྣོན་རྒྱག་ཡོད་རེད། ཆོས་དད་རང་དབང་དང་ཡང་སྲིད་ཐོག་ནས་ཁ་སྣོན་རྒྱག་ཡོད་རེད། བོད་མི་སྒྲིག་འཛུགས་དང་མང་གཙོ་དེ་ཁ་སྣོན་རྒྱག་ཡོད་རེད། ཨ་ནི་བོད་མི་ལ་རང་དབང་རོགས་དངུལ་སྤྲད་ཀྱི་ཡིན་ལ་ཁ་སྣོན་རྒྱག་འདི་སོང་ཙང་། བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཟེར་ཞིག་འདུག་ཆབ་སྲིད་དང་དཔལ་འབྱོར་གཉིས་ཀ་ཐོག་ནས་རྒྱབ་སྐྱོར་ ཡོད་པའི་གི་རྣམ་པ་ཅིག་ཡོད་རེད་བ། སྟོན་བཞག་ཤག་ཨ་ནི་བོད་ནང་གི་གནས་སྟངས་དང་དེ་སྔ་2002་ནང་བཞིན་ད་ལྟ་ཡིན་ནའི་ཤུགས་ཆེ་ཐག་ཆོད་ཡོད་ཡ་ཅིག་ཡོད་རེད་བ། དེ་སོང་ཙང་ལོ་རྒྱུས་ཐོག་ནས་ཨ་ནི་ཁ་སོ་ལོ་རྒྱུས་རང་བཞིན་ལྡན་པ་གནས་ཚུལ་ཅིག་ཆགས་ཡོང་གི་ཡོད་རེད། དེ་སོང་དང་པོ་རང་ཨ་ནི་དེ་གྲོས་ཚོགས་འོག་མ་གི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་བྱས། དེ་ནས་ཁྲིམས་འཆར་རྐང་འགན་འཁྱེར་མཁན་ཇིམ་མེག་གྷ་ཝན་བྱས། ཁྲིས་སི་མིཐ་བྱས། ཁོང་ཚོ་ཤུགས་ཞེ་པོ་བརྒྱབ། ད་ལན་གྲོས་ཚོགས་ནང་རང་ཊེཌ་ཡོ་ཧོ་གཙོས་པའི་སྤྱི་མཐུན་ཚོགས་པ་གི་རེད་བ། ཁོ་རང་ཚོ་གི་དེ་གསུང་བཤད་བཀའ་སློབ་རང་གནང་། ཨ་ནི་རྒྱབ་སྐྱོར་ཚད་མཐོ་པོ་རག་དེ་ཞེ་དྲག་ཡག་པོ་བྱུང་ཤག་ཨ་ནི་ད་ལྟ་གྲོས་ཚོགས་ཀྱི་འཐུས་མི་དང་དམིགས་བསལ་ལས་བྱེད་མང་པོ་ཅིག་སྐུ་ལས་བསྐྱོན་པ་དེར་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། འདི་ནང་ནི་ཨ་རི་དོན་གཅོད་ནས་རྐང་འགན་ཞེ་པོ་འཁྱེར་ཡོད་རེད། ཁོང་ཚང་མ་ཐུགས་རྗེ་གནང་ཞུ་ཡིན་ལགས། ལགས་སོ། ད་དྲི་བ་གཉིས་པ་ཞུ་ཡས་དེ་དེ་ཡིན། ད་བོད་དོན་རྒྱབ་སྐྱོར་གྱི་ཨ་ནི་སྲིད་བྱུས་ཀྱི་ཨ་ནི་ཁྲིམས་འཆར་འདིའི་ནང་ལོགས་ལ་ཡ། ད་གོང་དུ་སྙིང་བསྡུས་རེ་ཞིག་གསུངས་སོང་། འདིའི་ནང་ལོགས་ལ་ཡ་ད་ཅིག་གནད་དོན་རྒྱ་ཆེན་པོ་ཚུད་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་དང་ཁོར་ཡུག་དང་དེ་འདྲའི་གི་གནད་དོན་མང་པོ་ཞིག་གསལ་ཡོད་རེད། འདིའི་ནང་ལོགས་ནས་ཡ་གནད་འགག་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ག་རེ་ཡིན་པ་ཡིན་ན། དཔེར་ན་ཆ་བཞག་ན་ཡང་ཅིག་སྐུའི་ཡང་སྲིད་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་ད་འདིའི་ནང་ལོགས་ནས་ཡ་གནད་འགག་གལ་ཆེ་ཤོས་ནང་ནས་ཆེ་ཤོས་ག་རེ་ག་རེ་ཆགས་ཀྱི་ཡོད་ན། ད་ཆེ་ཤོས་ད་ཚང་མ་རེད་བསམ་གྱི་འདུག་བསམ་ཡ་གང་ཟེར་ན། ཐོག་ཆོས་ཆོས་ནི་ཨ་རི་གཞུང་ག་ལ་དགོས་ཟེར་ན། ད་བོད་དེ་ང་ཚོ་ཁོར་ཡུག་ཐོག་ནས་གལ་ཆེན་པོ་ཞེ་པོ་ཡིན། འཛམ་གླིང་གི་ཡོད་རེད་བ། གནམ་གཤིས་འགྱུར་ལྡོག་དང་འབྲེལ་བ་ཡོད། དམིགས་བསལ་ཨེ་ཤ་ཡ་ནང་ལ་ཨ་ནི་བོད་ཀྱི་རྒྱུག་ཆུ་དང་ཆུ་ལ་བརྟེན་ནས་གནས་མཁན་རྒྱལ་ཁབ་དེ་གལ་ཆེན་པོ་ཞེ་པོ་རེད། ནམ་རྒྱུན་ང་ཚོ་བཤད་བསྡད་ཀྱི་ཡོད་རེད་བ། ད་རེས་གཞུང་ནས་ཁྲིམས་རང་བཟོས་བྱས། ཨ་རི་གཞུང་གི་ཁྲིམས་རེད་ད། ཁྲིམས་ཆགས་ཚར་བའི་གཞུག་ལ་ཨ་རི་གཞུང་རང་ནས་མོས་མཐུན་ཡོད། རྒྱབ་སྐྱོར་ཡོད། དེ་སོང་ཙང་ཨ་རི་གཞུང་ཚབ་གཙོས་པའི་ཨ་རི་གཞུང་ནས་བོད་དེ་ཁོར་ཡུག་གལ་ཆེན་པོ་ཡིན་པ་དེ་འཛམ་གླིང་བཤད་དགོས་ཀྱི་རེད། ཁྲིམས་ཆགས་འགྲོ་གི་ཡོད་རེད་བ། བོད་མི་སྒྲིག་འཛུགས་མང་གཙོ་གོང་ས་མཆོག་གི་དགོངས་པ་གཞིར་བཟུང་ལག་བསྟར་བྱས་པ་དང་བསྔགས་བརྗོད་བྱེད་ཡ་དེ། རྒྱ་ནག་ལ་མང་གཙོ་ཡོད་མ་རེད། བཙན་བྱོལ་བོད་མི་ཉུང་ཤས་ཅིག་ལས་ནས་མང་གཙོ་ལག་བསྟར་བྱེད་ཀྱི་འདུག་ཧོང་ཀོང་ལ་གནོན་ཤུགས་སྤྲད་ཡ་དང་ད་ལྟ་ཨ་ནི་ཐའེ་ཝན་ལ་གནོན་ཤུགས་སྤྲད་བསྡད་ཡ་ཅིག་ཡོད་རེད་བ། ད་ནི་ཤིན་ཅང་གནོན་ཤུགས་སྤྲད་དེ་མང་པོ་བྱེད་བསྡད་ཀྱི་གདུག་རྩུབ་བཏང་བྱེད་ཀྱི་ཡོད་རེད་བ། འདི་གའི་ཚང་མ་བལྟས་པ་ཡིན་ནའི་བོད་པའི་གི་གནས་སྟངས་བལྟས་པ་ཡིན་ན་ཡང་ཟེར་བ། མང་གཙོ་འདི་ཚད་དང་ལྡན་པ་རེད་འདུག་བྱས་བྱས་ད་དེའི་ག་རེ་ཟེར་དགོས་རེད་ཟེར་ན། རྒྱབ་སྐྱོར་ཡོད། མཐུན་རྐྱེན་སྦྱར་གྱི་ཡིན་ལབ་བྱས་ཆབ་སྲིད་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་རེད། དཔལ་འབྱོར་རོགས་དངུལ་གནང་གི་ཡིན་ཟེར་ཏེ་ད་ཆབ་སྲིད་བརྡ་ལན་ཞེ་པོ། ད་དེ་ག་རེ་ལབ་དགོས་རེད་ཟེར་ན། འཛམ་གླིང་གི་བོད་དོན་འདི་ཆབ་སྲིད་རྩ་དོན་འགྲོ་བ་མིའི་ཐོབ་ཐང་ཁོར་ཡུག་ཆོས་དད་རང་དབང་རེད་བ། ཡང་སྲིད་དཔལ་འབྱོར་རོགས་དངུལ་མང་གཙོ་ལམ་ལུགས་འདི་གའི་ཚང་མ་ཨ་རི་གི་ངོས་འཛིན་པ་ནང་བཞིན་རྒྱབ་སྐྱོར་བྱེད་དགོས་རེད་ད། ད་ད་ལྟའི་ཆ་ལ་བགྲོ་གླེང་ཤུགས་ཆེ་ཤོས་འགྲོ་བསྡད་དེ། ད་ཡང་སྲིད་དང་འབྲེལ་བའི་ཐོག་ནས་ཆགས་བསྡད་ཡོད་རེད་བ། ད་དེ་ཡིན་ད་དེ་ད་ལྟའི་ཆ་ལ་གལ་ཆེ་ཤོས་བརྩིས་པ་ཡིན་ན་རྒྱ་ནག་གཞུང་གིས་འབད་བརྩོན་བྱེད་ཀྱི་ཡོད་པ་བརྟེན་ནས། ད་ནམ་རྒྱུན་ནས་ད་ལྟ་རྒྱ་ནག་གཞུང་གིས་འབད་བརྩོན་བྱས། རྒྱ་ནག་གཞུང་གིས་རྒྱལ་ཁབ་དེ་ཚོར་གནོན་ཤུགས་སྤྲད་པ་ཡིན་ན། མང་པོ་ཅིག་མགོ་སྒུར་འགྲོ་གི་འདུག་དཔེར་ན། བལ་ཡུལ་དང་ཨ་ནི་རྒྱ་ནག་བར་ལ་ཆིངས་ཡིག་དང་གན་རྒྱ་བཞག་རྒྱུ་ནང་ལ་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་མཁན། ཉེ་ཆར་འབར་མ་གིས་ཨ་ནི་རྒྱ་ནག་མཉམ་དུ་གན་རྒྱ་བཞག་པའི་ནང་ལ་ནི་བོད་དེ་ལོ་རྒྱུས་དེ་སྔ་ནས་ཨ་ནི་རྒྱ་ནག་ཆ་ཤས་རེད་ཟེར་ཡ་ཞིག་ཡོད་རེད་བ། དེ་འདྲ་བཞག་ཡོང་དུས་ཁོ་ལ་གནོན་ཤུགས་འོག་ལ་མགོ་སྒུར་འགྲོ་གི་འདུག་བ། ཨ་རིའི་གཞུང་གིས་མགོ་སྒུར་ཡ་ཕར་བཞག་བརྡ་ལན་གསལ་པོ་བཏང་བྱས། གལ་ཏེ་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་ཐེ་བྱུས་བྱས་པ་ཡིན་ན། དེ་ཆོས་དད་རང་དབང་དང་འབྲེལ་བ་ཡོད་རེད། ང་ཚོས་ཨི་ཀོ་ནོ་མིག་སེང་ཤན་རྒྱ་ནག་གཞུང་ལ་ཉེས་པ་བཏང་གི་ཡིན་ད། བྱས་བྱས་ད་དཔེ་བརྡ་ལན་ཤུགས་ཆེན་པོ་ཞེ་པོ་བཏང་གི་ཡོད་རེད་བ། ད་དེ་ཡང་རྒྱ་ནག་འགའ་ཤས་གོ་ཡ་ལ་ཡང་ཨ་ནི་ཨ་རི་གཞུང་གིས་ཨ་ནི་ཡང་སྲིད་འབྲེལ་བའི་ཐོག་ཐེ་བྱུས་བྱེད་ཀྱི་ཡོད་མ་རེད་ཟེར་གི་འདུག་མ་རེད་ད། ཨ་རི་གཞུང་ག་རེ་ཟེར་བ་ཟེར་ན། ཡང་སྲིད་གདམ་ཡ་འདི་རེད་བ། བླ་སྤྲུལ་རྣམ་པ་ཚོ་གི་སྲོལ་རྒྱུན་གྱི་ལམ་ལུགས་གཞིར་བཟུང་གདམ་དགོས་ཀྱི་རེད། ཨ་རི་གཞུང་གིས་ཐེ་བྱུས་ཅི་ཡང་བྱེད་ཀྱི་མེད་ད། ཡང་སྲིད་སུ་བདམས་པ་ཡིན་ནའི་ཡང་བླ་མ་དེ་ག་འདྲ་ཅིག་ཡང་སྲིད་བདམས་པ་ཡིན་ནའི་སོ་སོ་བདམས། ཆོས་དད་རང་དབང་རེད། ང་ཚོ་ཨ་རི་གཞུང་གིས་སུ་བདམས་ནས་མ་བདམས་ནས་ཐེ་བྱུས་བྱས་མེད། གཞན་རྒྱལ་ཁབ་ཀྱིས་ཐེ་བྱུས་བྱེད་ཆོག་གི་མེད། རྒྱ་ནག་གཞུང་ཐེ་བྱུས་བྱེད་ཆོག་གི་མེད། བྱས་བྱས་ཡོད་རེད་བ། ཨ་རི་གཞུང་གི་བརྡ་ལན་འདི། ཐེ་བྱུས་མེད་པའི་ཆེད་རྒྱབ་སྐྱོར་ཡོད་པའི་ཐོག་ནས་ནི་བརྡ་ལན་ཤུགས་ཆེན་པོ་ཞེ་པོ་བཏང་གི་ཡོད་རེད་བ། ད་འདི་ངས་ཀྱི་ཡང་ད་ལྟའི་ཆ་ལ་ཨ་ནི་ཁ་སོ་གུར་རྒྱ་ནག་གཞུང་ལ་གདོང་ལེན་རང་བྱས་བྱས་ཨ་རི་གཞུང་གི་ཆབ་སྲིད་ཀྱི་བརྡ་ལན་ཤུགས་ཆེན་པོ་ཞེ་པོ་བཏང་གི་ཡོད་རེད་བསམ་གྱི་འདུག་ན། ད་འདི་ཡང་གལ་ཆེན་པོ་རེད་བསམ་གྱི་འདུག་གཞན་མ་གཏོགས་ཡང་རྒྱ་ནག་གཞུང་ཤུགས་ཆེན་པོ་བཤད་ཚང་མས་ཀྱི་མགོ་སྒུར་བཞག་པ་ཡིན་ན་ནི་ང་ཚོ་རྒྱབ་སྐྱོར་མེད་པ་ཆགས་འགྲོ་གི་རེད། ད་ཨ་རི་གཞུང་གི་ཡང་སྲིད་དང་ཆོས་དད་རང་དབང་ཐོག་ནས་བརྡ་ལན་ཤུགས་ཆེན་པོ་བཏང་བ་མ་ཟད། ད་ཆོས་དད་རང་དབང་གི་དམིགས་བསལ་སྐུ་ཚབ་སེམ་བྷ་རའུན་བེག་ཁོ་རང་ཆེད་དུ་མངགས་ནས། སྲིད་སྐྱོང་རང་གིས་གདན་འདྲེན་ཞུས་པ་ནང་བཞིན་བྱས་བྱས་འོ་རྡ་རམ་ས་ལ་ཕེབས་བྱས་ཨ་རི་གཞུང་ཐོག་ནས་རྒྱབ་སྐྱོར་ཡོད་ཟེར་གསུང་བཤད་གནང་ཡོད་རེད་བ། ཆ་ཤས་བཞེས་བྱས་གནང་ཡ་འདི་ད་ང་ཚོ་ལ་ནི་ཁ་སོ་རེད། ཆབ་སྲིད་ཐོག་ནས་གལ་ཆེ་ཤོས་འདི་ལ་ནི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་རྣམ་པ་སྟོན་གྱི་ཡོད་རེད་བ། འདི་གས་ངས་གནད་འགག་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལགས། ལགས་སོ། ད་ཅིག་ད་ངས་གོང་དུ་ངོ་སྤྲོད་ནང་ལོགས་ལ་ཡ་ཞུ་བ་ནང་བཞིན་གྱི་ཨ་ནི་ཁྲིམས་འཆར་དེ་དེ་སྔ་2002་ལོ་ལ་ཡ་གཏན་འབེབས་གནང་བཞག་པའི་གི་ཨ་རིའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་ལ་ཨ་ནི་དུས་དང་བསྟུན་བྱས་ཨ་ནི་བསྐྱར་ཞིབ་དགོས་གལ་གཟིགས་བྱས་ཨ་ནི་2019་ལོ་ལ་ཡ་ཁྲིམས་འཆར་གསར་པ་ཅིག་བསྣམས་ཕེབས་པ་ཆགས་ཀྱི་ཡོད་རེད། ཁྲིམས་འཆར་འདི་གི་ད་ཅིག་བརྗོད་ཚིག་དེ་ཡང་ཨ་རིའི་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ཞེས་བྱས་མིང་བཏགས་ཡོད་རེད། འདི་ཅིག་བསྐྱར་ཞིབ་དགོས་གལ་ག་རེ་བྱས་ནས་གཟིགས་པ་ཡིན་ན། ཕྱོགས་གཅིག་ནས་ད་ང་ཚོའི་འཛམ་གླིང་ནང་ལ་ད་གནམ་གཤིས་འགྱུར་ལྡོག་སྒང་ལ་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། བོད་དེ་གལ་ཆེན་པོ་ཡིན་ང་ཚོས་དེ་ཤེས་ཀྱི་ཡོད་རེད་ད། ཡིན་ན་ཡང་འདི་ལ་ཨ་ནི་འཛམ་གླིང་ནང་ལ་ང་ཚོ་ལ་ཤེས་མཁན་ཅིག་དགོས་རེད་བ། དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚན་རིག་མཁས་པ་ཚོ་གི་གནམ་གཤིས་འགྱུར་ལྡོག་སྒང་ལ་ཞིབ་འཇུག་བྱེད་མཁན་ཚོ་ཡིན་པ་ཡིན་ན་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་ནང་ལ་རེད་ད། བོད་ལ་ནི་བཀོད་ཕོད་ཀྱི་ཡོད་མ་རེད། ཧི་མ་ལ་ཡ་གི་རི་རྒྱུད་ཟེར་མཁན་བཟོ་འདྲ་པོ་དེ་འདྲ་དེ་འདྲ་ཞིག་ལབ་བྱས་ཡོད། བོད་དེ་ཡོད་བསྡད་ཀྱི་ཡོད་རེད་ད། ཡང་གངས་མང་ཤོས་བོད་ལ་ཡོད་རེད། རྒྱུག་ཆུ་མང་ཤོས་བོད་ལ་ཡོད་རེད་དེ། ཚན་རིག་མཁས་པ་ཚོ་གི་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་བོད་ཐུག་གི་ཡོད་མ་རེད། ད་ད་ལན་ཁྲིམས་འདི་ནང་ལ་ཁོར་ཡུག་ཐོག་ནས་གནམ་གཤིས་འགྱུར་ལྡོག་ཐོག་ནས་བོད་གལ་ཆེན་པོ་ཞེ་པོ་རེད་ད་ཟེར་ཏེ་ཨ་རི་ཁྲིམས་ཡིན་ད་ཟེར་དུས་སྒང་ལ་ཨ་རི་ནང་ལ་ཚན་རིག་མཁས་པ་ཡོད་མཁན། ཨ་རི་གཞུང་དང་འབྲེལ་བ་ཡོད་ཚན་རིག་མཁས་པ་ཡོད་མཁན་ཚོ་གིས་ད་ཁྲིམས་ལག་བསྟར་བྱེད་དགོས་རེད་བ། འདི་ག་ཟེར་དགོས་རེད། བརྡ་ལན་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་དགོས་རེད་ད། འདི་ནས་ད་ལན་ད་ང་ག་ཟེར་དགོས་རེད། དགའ་ཤོས་ཅིག་དེ་གལ་ཆེན་པོ་ཡིན་པ་འགའ་ཤས་ཞུས་ཚར་ཡིན་ཏེ། དགའ་ཤོས་ཅིག་ད་གོང་ས་མཆོག་དགོངས་པ་གཞིར་བཟུང་ང་ཚོ་ལ་ནི་མང་གཙོ་གསོལ་རས་གནང་བཞག་པ་འདི་ལ་ཨ་ནི་ངོས་ལེན་རང་གནང་ཆགས་བསྡད་ཡོད་རེད་བ། ད་ལན་གྲོས་ཚོགས་ནང་རང་ལ་ལྕམ་ནེན་སི་པེ་ལོ་སི་གིས་ཨ་ནི་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་གི་བཤད་སྲོལ་ལྟར་ལ་བྱས་ད་ཁོ་ངས་ཅིག་བཤད་བཞག་པ་ཁོ་རང་གསུངས་པ་རེད་ད། ང་ཚོ་གཞི་རྩའི་དཔལ་འབྱོར་མ་བཏང་བ་བྱས་བོད་པའི་གི་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས་དཔལ་འབྱོར་ཁོ་ན་བལྟས་པ་ཡིན་ན་ནི་བཟང་སྤྱོད་དེ་རྒྱལ་དགོས་རེད་ཞེས་ངས་དེ་འདྲ་བཤད་རྒྱུ་དེ་ནེན་སི་པེ་ལོ་སི་གསུངས་བཞག་ད་གསུངས་པ་དེ་ལ་བཀའ་དྲིན་ཆེ། ཡིན་ནའི་གལ་ཆེ་དེ་ག་རེ་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བྱས་བྱས་གྲོས་ཚོགས་ནང་རང་ལ་གྲོས་ཚོགས་ཀྱི་བགྲོ་གླེང་དེ་ཁ་ས་བོད་དོན་གྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཡོད་རེད་བ། ཁྲིམས་འཆར་འདི་ལ་བགྲོ་གླེང་འགྲོ་བསྡད་པའི་སྐབས་ལ་གསུང་ཡ་དེ་ལོ་རྒྱུས་ནང་ལ་ངོ་མ་སྲིད་བྱུས་འདི་གཏན་འབེབས་བྱས་ཤག་ཁྲིམས་ཆགས་ཤག་ཁྲིམས་འདི་གི་གནད་འགག་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དེ་དུས་སྐབས་ལ་གྲོས་ཚོགས་འཐུས་མི་ཚོ་ག་རེ་ག་རེ་གསུངས་ཤག་ཟེར་ལབ་པ་ཡིན་ན། གྲོས་ཚོགས་ཚོགས་གཙོ་གིས་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་བྱས་བྱས་ངོས་ལེན་གནང་འདུག་ད་རེད་བ། འདི་ནས་ད་ཁྲིམས་འཆར་གྱི་འགན་གཙོ་བོ་འཁྱེར་མཁན་འདི་ཀོང་གྷི་རེ་སི་མེན་ཇིམ་མེག་གྷ་ཝརན་རེད་བ། ཁོ་རང་རང་གིས་ག་རེ་གསུངས་འདུག་ཟེར་ན། ཨ་ནི་བོད་མི་སྒྲིག་འཛུགས་འདིས་རེད་བ། ཨ་ནི་ཁྲིམས་དང་མཐུན་པ་དང་། འཛམ་གླིང་ལ་ཡོད་པའི་བོད་མི་ཡོངས་ཀྱི་མངོན་འདོད་མཚུངས་ཐུབ་ངེས་ཀྱི་སྒྲིག་འཛུགས་རེད་ད། བྱས་བྱས་གསུངས་ཡོང་དུས་སྒང་ལ་ད་བོད་མི་སྒྲིག་འཛུགས་དང་གོང་ས་མཆོག་གསོལ་རས་གནང་བཞག་པའི་མང་གཙོ་འདི་ལ་རེད་ད། ཆེ་མཐོང་དང་ངོས་ལེན་ཤུགས་ཆེན་པོ་ཞེ་པོ་ཞིག་གནང་རེད་བ། ད་དེ་ངས་ད་ཁྲིམས་འཆར་ནང་ལ་ང་ཚོའི་སྡེ་ཚན་གཅིག་ཡོད་རེད་ད། ཡོད་རེད་བ། ཡོད་པའི་སྒང་ལ་ཆེ་མཐོང་མར་གསུངས་ཡོང་དུས་སྒང་ལ་ད་ཤུགས་ཆེན་པོ་ཞེ་དྲག་རེད་བ། འདི་སོང་ཙང་ཨ་ནི་ག་ཟེར་དགོས་རེད། ད་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་གནང་གི་ཡིན་ཟེར་ཡ་ཤོར། ད་ཁྲིམས་རང་རེད། ད་བོད་མི་སྒྲིག་འཛུགས་ལ་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་གནང་གི་ཡིན་བྱས་བྱས་གསུངས་ཡོང་དུས་སྒང་ལ་ད་འདི་གས་ག་ཟེར་དགོས་རེད། ད་2002་ལོ་ལ་མེད་པ། འདི་གས་ད་གསར་པ་རེད་བ། འདི་གས་ག་ས་ངའི་བསམ་པ་ལ་གནད་འགག་ཆེན་པོ་ཞེ་དྲག་མཐོང་གི་འདུག་འདི་སོང་ཙང་བཀའ་དྲིན་ཆེ་ཞུ་ཡ་རེད་ལ་རེད། ད་མཐའ་དོན་ཞུ་ཡ་དེ་ལ་ཡ་ད་ཁྲིམས་འཆར་དེ་ཨ་ནི་དངོས་སུ་ཨ་ནི་ཁྲིམས་སུ་གཏན་འབེབས་བྱ་ཡ་ལ་ད་དུང་རིམ་པ་གཉིས་ཙམ་ཅིག་འགྲིམ་དགོས་ཀྱི་ཡོད་རེད། གྲོས་ཚོགས་གོང་མ་དང་དེའི་རྗེས་ལ་ཡ་ད་སྲིད་འཛིན་གྱི་ཨ་ནི་མཚན་རྟགས་དང་བཀའ་འཁྲོལ་བྱས་རྗེས་ཨ་ནི་ཁྲིམས་ལ་འདུག་གཏན་འབེབས་བྱ་གི་ཡོད་རེད། བྱས་ཙང་ད་དེ་ཅིག་མ་འོངས་པ་ཡ་མཐའ་མའི་གཏན་འབེབས་བྱ་ཡ་ལ་ཡ་མ་འོངས་ཨ་ནི་བོད་དོན་ཞུ་སྐུལ་ལས་འཆར་དང་ལྷག་པར་དུ་ཨ་ནི་ཅིག་ད་ཁྲིམས་དེ་ཁྲིམས་འཆར་དེ་ཁྲིམས་ལ་ཆགས་ཡ་ལ་ཅིག་གདེང་ཚོད་དང་རེ་བ་ག་ཚོད་ཙམ་ཅིག་ཡོད་པ་ཡིན་ན། རེ་བ་ད་ཆེན་པོ་ཡོད། གདེང་ཚོད་ད་ཁོ་ཨ་རིའི་གྲོས་ཚོགས་དང་ཨ་རིའི་གཞུང་རག་ལུས་ཀྱི་རེད་བ། ཡིན་ན་ཡང་ད་འདི་སྒང་ལ་མཐའ་སྐྱེལ་གྱི་ཡིན་ཟེར་ཡ་ཞོར་བ་དཀའ་ལས་རྒྱག་གི་ཡིན་བསམ་པ་འདི་ངས་ད་ངས་རང་གཤིས་ཀ་འདྲ་པོ་ཅིག་རེད། དེ་ད་ང་ཕྱི་ཟླ་9་པ་11་ད་ཐེངས་འགའ་ཤས་འགྲོ་ཚར་བ་རེད་བ། དེ་ནས་གྲོས་ཚོགས་འཐུས་མི་535་ཡོངས་ལ་སྲིད་སྐྱོང་རང་མིང་ཐོག་ནས་སྒེར་རང་ལ་ཡི་གེ་རེ་ཕུལ་ཡོད་རེད། ཕུལ་ཡ་དེ་ཨ་རི་དོན་གཅོད་ལས་བྱེད་ཁོང་ཚོ་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ཚང་མ་ཁྱབ། ཨ་ནི་ཨ་རི་ལ་ཡོད་མཁན་བོད་དོན་སྤྱི་མཐུན་ཚོགས་པ་ཚོ་གིས་ནས་ཡང་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་ཡོད་རེད། འདི་ལ་ICT་ནས་ཕྱག་ལས་གནང་ཡོད་རེད། བྱས་བྱས་ད་ང་ཚོའི་ངས་ནི་རེ་བ་ཆེན་པོ་རེ་བྱེད་ཀྱི་ཡོད། དངོས་གནས་བྱས་ན་ད་གྲོས་ཚོགས་འོག་མ་དེ་འདྲ་ཁྲིམས་འཆར་གཏན་འཁེལ་བ་དང་། དེ་བས་གཡས་གཡོན་གཅིག་ལ་གྲོས་ཚོགས་གོང་མ་གི་ཕྱི་སྲིད་ཚོགས་ཆུང་ཅིག་ཡོད་རེད་བ། འདི་གི་རྒྱབ་སྐྱོར་ཡོད་ལབ་ནས་ནི་མར་ཐོན་དགོས་ཀྱི་ཡོད་རེད། དང་པོ། འདི་ངས་སྤྱི་ཟླ་དང་པོ་ལ་ཐོན་ཡ་རེ་བ་བྱས། ད་ཡིན་ན་ཡང་ད་ཨ་རི་སྲིད་འཛིན་ཡོད་རེད། འཕོ་འགྱུར་འགྲོ་ཡ་གི་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་ཅིག་སྤྱི་ཟླ་དང་པོ་ལ་ད་གྲོས་ཚོགས་གོང་མ་ལ་ད་གང་གི་ཡོང་མི་འདུག་བ། མེད་ཅིག་ཏོག་ཙམ་ བར་ཆད་དེ་བྱུང་། ང་སྤྱི་ཟླ་2་པ་ལ་ད་སྤྱི་ཟླ་2་པ་ལ་འགྲོ་ཡ་ཡིན། ད་ཕལ་ཆེར་ཐེངས་གཉིས་འགྲོ་དགོས་ཆགས་ས་རེད། ད་གཅིག་བྱས་ན་གང་ཟེར་ན། ད་ལྟ་འདི་ཨ་རིའི་སྲིད་འཛིན་འཕོ་འགྱུར་བགྲོ་གླེང་འདི་ད་ལྟ་མུ་མཐུད་འགྲོ་ས་རེད་བ། འགྲོ་ཡོང་དུས་གང་ནི་ཨ་རིའི་གྲོས་ཚོགས་གོང་མ་གི་གྲོས་ཚོགས་འཐུས་མི་ག་ཚོད་ཐུག་ཐུབ་ཡོང་བསམ་གྱི་འདུག་གང་ཟེར་ན་ད་ཁོང་ཚོ་བགྲོ་གླེང་ཞེ་པོ་བྱེད་བསྡད་ཡོད་སྒང་ལ། ཐུག་ཡ་དང་ཨ་ནི་གཞན་གནད་དོན་སྒང་ལ་དོ་སྣང་ཞེ་དྲག་གནང་ཐུབ་ཀྱི་མ་རེད་བ། ཨ་ནི་དེ་ཚོ་གྲོས་ཚོགས་གོང་མ་སྒང་ལ་ཤུགས་རྒྱག་ཡ་རེད། སྟབས་ཡག་ག་ཅིག་ལ་ཨ་ནི་སྔོན་མ་རང་ནས་ད་ཐེངས་འགའ་ཤས་འགྲོ་ཡོད་དུས་སྒང་གྲོས་ཚོགས་གོང་མ་ནང་ལ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་ཐོག་མ་གྲོས་ཚོགས་ནང་ནས་གྲོས་ཚོགས་འཐུས་མི་རྒན་པ། དཔེར་ན་ཌའི་ཨན་ཕའིན་སི་ཊན། དེ་པེ་ཊི་རིག་ལེ་ཧི་དང་དགུང་ལོ་བགྲེས་པོ་རེད། ཨེཌ་མར་ཀི་ཁོང་ཚོ་ཡིན་པ་ཡིན་ན། ཨ་ནི་ཁོང་རང་ཚོ་གི་ཁྲིམས་འཆར་འདི་ལ་རྒྱབ་སྐྱོར་ཡོད་ལབ་ཚར་བའི་གཞུག་གུ་ལ། མང་གཙོ་ཚོགས་པ་གི་འཐུས་མི་ཚང་མས་ཀྱི་ཨ་ལས་ཁོང་ཚོ་རྒྱབ་སྐྱོར་ཡོད་རྒྱུ་ཡིན་ན་ད་ང་ཚོས་རྒྱབ་སྐྱོར་བྱས་ན་འགྲིག་གི་རེད་ཟེར་ལབ་སླེབས་ཡོང་གི་རེད་བ། ད་གཅིག་ནི་དེ་ད་ལྟ་ལྕམ་ནེན་སི་པེ་ལོ་སི་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་འདི་གའི་ནུས་པ་ཐོན་གི་རེད་བསམ། ད་སྤྱི་མཐུན་ཚོགས་པ་གི་ད་ལྟ་གྲོས་ཚོགས་གོང་མ་འདི་འཇུས་བཞག་ཡོད་རེད། མང་ང་ཁོང་རང་ཚོ་ཡོད་རེད། ད་འདི་ནི་སྟབས་ཡག་ག་ཅིག་ལ། སེ་ནེ་ཊར་རུ་བི་ཨོ་དང་རྐང་འགན་འཁྱེར་མཁན་ཁོ་རང་ཨ་ནི་རྒྱ་ནག་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན་རེད། ད་ཧོང་ཀོང་ཡིན་ནའི་རེད། ཤིན་ཅང་ཡིན་ནའི་རེད། ཁྲིམས་འཆར་འདི་གའི་ཚང་མར་ཁོ་རང་རྒྱབ་སྐྱོར་བྱས་ཚར་བའི་གཞུག་ལ་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་གིས་ད་རུ་བི་ཨོ་གིས་བཤད་ཀྱི་ཡོད་ན་འགྲིག་གི་འདུག་ཟེར་ལབ་ཅིག་རྒྱབ་སྐྱོར་བྱེད་མཁན་ཡོང་གི་ཡོད་རེད། ད་སྲིད་འཛིན་ཊྲམ་ལ་ཐག་ཉེ་ཤོས་ཅིག་ང་ད་སྐད་ཐོག་ང་ཚོ་ད་སྔོན་མ་ནས་ལོ་མང་པོ་ངོ་ཤེས་མཁན་ཅིག་ཡོད་རེད། ཊོམ་ཀོ་ཊན་སེ་ནེ་ཊར་ཁོ་གྲོས་ཚོགས་འོག་མ་འཐུས་མི་རེད། གྲོས་ཚོགས་གོང་མ་འོས་མི་འཐུས་མི་བྱས། ཊོམ་ཀོ་ཊན་རྒྱབ་སྐྱོར་རང་ཊོམ་ཀོ་ཊན་རྒྱབ་སྐྱོར་རང་བྱས་བྱས་ཁོ་རང་མཚན་རྟགས་བསྐྱོན་ཚར་རེད། ད་ཁོང་བསྐྱོན་ཡོང་དུས་ཁ་ལམ་སང་ཡང་སྤྱི་མཐུན་ཚོགས་པ་བརྡ་ལན་ག་རེ་སྤྲོད་དགོས་ཟེར་ན། ཨ་ལས་སྲིད་འཛིན་ཊྲམ་ལ་ཐག་ཉེ་བའི་གི་གྲོས་ཚོགས་འཐུས་མི་ཅིག་རྒྱབ་སྐྱོར་བྱས་ན་ང་ཚོས་བྱས་ན་འགྲིག་གི་འདུག་ཟེར་ལབ་ཡོང་གི་ཡོད་རེད་བ། འདི་ནང་ནས་སྤྱི་མཐུན་ཚོགས་པ་གི་ཨ་ནི་གྲོས་ཚོགས་འཐུས་མི་རྒན་གཞོན་གཅིག་ལིན་སི་གྷ་རེམ་རེད། ཁོ་རང་ད་ལྟ་ཨེ་པོ་རོ་པི་རི་ཨེ་ཤན་ཀོ་མི་ཊི་དང་ང་ཚོ་རོགས་དངུལ་གནང་ཡ་ཞིག་ཏུ་ཚོགས་ཆུང་གི་ཚོགས་གཙོ་རེད། ད་བར་སྐབས་ཅིག་ལ་ཁོ་ཨརམ་སི་ཀོ་མི་ཊི་ཇུ་ཌི་ཤི་རི་ཀོ་མི་ཊི་མང་པོ་ཅིག་ཚོགས་གཙོ་རེད། ད་ཁོ་རང་རྒྱབ་སྐྱོར་བྱས་ཚར་བའི་གཞུག་གུ་ལ་སྤྱི་མཐུན་ཚོགས་པ་ཡོངས་ནས་ཨོ་འདི་འགྲིག་གི་འདུག་ཟེར་ཡ་ཆོས་སེ་ནེ་ཊར་བེན་ཁར་ཌིན། འདི་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་13་ཅིག་ཡོད་རེད། ད་ལྟ་འདི་ང་ལ་ཕལ་ཆེར་ལྔ་དྲུག་ཙམ་ངས་ཐུག་ཚར་བ་ཞིག་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་མཚན་རྟགས་བསྐྱོན་མི་འདུག་20་ཐུག་ཚར་བ་རེད། 20་ཐུག་ཚར་དུས་ཁོ་ནམ་རྒྱུན་ག་རེ་ལབ་ཀྱི་རེད་ཟེར་ན་20་དེ་རྒན་པ། ནུས་པ་ཡོད་མཁན་ཚོ་རྒྱབ་སྐྱོར་བྱས་ཚར་བའི་གཞུག་གུ་ལ་ད་ཨ་ནི་གྲོས་ཚོགས་གོང་མ་ནས་རྒྱབ་སྐྱོར་རག་ཡ་རེ་བ་ཡག་པོ་ཡོད་རེད་ཟེར་གི་རེད། སྟབས་ཡག་ག་ཅིག་ལ་གྲོས་ཚོགས་གོང་མ་གི་ཆབ་སྲིད་དེ་ཕྱི་སྲིད་ཚོགས་ཆུང་གི་ཚོགས་གཙོ་ཡོད་རེད་བ། སེ་ནེ་ཊར་ཇིམ་རེ་ཤ། ཁོ་རང་ང་སྒེར་རང་ཐོག་ནས་ཐེངས་གཉིས་གསུམ་ཐུག་ཚར་བ་རེད། ལས་ཁུངས་ལ་ཐུག་པ་ཡིན། སྟབས་ཡག་ཅིག་ཁོ་རང་ཡ་གིར་ཕེབས་ཀྱི་འདུག་བ། ཧེ་ལི་ཕེག་སི་སི་ཀིའུ་རི་ཊི་ཕོ་རམ་ལ་ཁོ་རང་ལས་བྱེད་ཐུག་བསྡད་ཀྱི་འདུག་ང་ཐུག་དུས་ཁོ་ལ་ཨོ་ང་ཚོ་ཧེ་ལི་ཕེག་སི་སི་ཀིའུ་རི་ཊི་ཐུག་ཡིན་པ་ཟེར། འདི་ཡིན་ད་ཟེར་ལ་ཡིན་ད་ཡིན་ཟེར་ལབ་བྱས། སྤྱི་ཟླ་དང་པོ་ལ་ཁོ་རང་ཁུངས་ཡོང་གི་ཟེར་ཁུངས་ཐུབ་མ་སོང་བ། ད་ཡིན་ནའི་སྤྱི་ཟླ་2་པ་གསུམ་པ་དེ་བ་ལ་རེ་བ་བྱེད་ཀྱི་ཡོད། འདི་བྱས་པ་ཡིན་ན་ཨ་ནི་ཕལ་ཆེར་ང་རང་རེ་བ་ལ་སྤྱི་ཟླ་6་པའི་སྔོན་ལ་ཁྲིམས་འཆར་དེ་ཡོད་རེད་པ། གྲོས་ཚོགས་གོང་མ་ནས་གཏན་འཁེལ་ཐུབ་པ་ཡིན་ན། ཨ་ནི་6་པའི་སྔོན་ལ་ནི་ཁྲིམས་ཆགས་ཐུབ་པ་ཡིན་ན། ཨ་ནི་སྲིད་འཛིན་ནས་རྒྱབ་སྐྱོར་བྱས་པ་ཡིན་ན། ད་ང་སྤྱི་ཟླ་2་པ་འགྲོ་དུས་ག་དུས་ནས་ཡང་གཞུང་དང་ཕོ་བྲང་དཀར་པོ་ལས་བྱེད་ཐུག་གི་ཡོད་རེད། འདི་བྱས་བྱས་ཨ་ནི་ཁོ་རང་ཚོ་རྒྱབ་སྐྱོར་རག་ཡག་གི་འབད་བརྩོན་བྱས་པ་ཡིན་ན། རེ་བ་ཆེན་པོ་ཞུ་གི་ཡོད། བྱས་བྱས་ཞུ་ཡ་ཡིན། དེ་སོང་ཙང་འབད་བརྩོན་བྱས་བྱས་བསྡད་ཀྱི་ཡོད། ཨ་ནི་འདི་ཆགས་པ་ཡིན་པ་ཡིན་ན། ཁྲིམས་རང་ཡིན་ཙང་ད་ནམ་རྒྱུན་ང་ཚོ་5་དང་50་མང་པོ་ལབ་དགོས་ཡོད་རེད་བ། འཕྲལ་དང་ཕུགས་གཉིས་ཀ་ལ་ཨ་རི་གཞུང་ནས་ཆབ་སྲིད་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཡོད་ཟེར་གི་བརྡ་ལན་གཅིག་པོ་མ་རེད། ཁ་ཡོད་ལག་ཡོད་རང་ཨ་ནི་རྒྱབ་སྐྱོར་གནང་ཡ་ཆགས་འགྲོ་གི་རེད། འདི་སོང་ཙང་གལ་ཆེན་པོ་ཞེ་དྲག་རེད་ཅེས་ཞུ་ཡིན་ལགས། འདི་ནས་སྤྱི་མཐུན་ཚོགས་པ་མང་པོ་ཅིག་ད་བྱང་ཨ་རི་ལ་ཡོད་མཁན། དམིགས་བསལ་ཨ་རི་ལ་ཡོད་མཁན་བོད་པ་ཚོ་གིས་ད་གྲོས་ཚོགས་འཐུས་མི་ཡོད་རེད་བ། འདི་གས་ལ་ནི་ད་ལྟའི་ཡིན་ནའི་ཁ་པར་བཏང་བྱས་གཟའ་སྤེན་པ་ཉི་མ་ཁོ་རང་ཚོ་ནང་ལ་ཕེབས་པའི་སྐབས་ལ་བཅར་བྱས་ཞུ་གཏུག་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས། ད་ལྟ་ཞུ་གཏུག་གནང་བ་ཐུགས་རྗེ་གནང་། མུ་མཐུད་གནང་རོགས་གནང་ཞུ་ཡིན་ལགས། ང་ཚོའི་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་པད་མ་ལགས།